ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་གཅིག་དེ་ཆི་རེད་འདུག་ཟེར་ཙམ་པ་ད། ཨ་མི་རི་ཀ་དང་ཨི་རན་ཨི་ཟི་རལ་གསུམ་གྱི་དམག་འཁྲུག་ཛ་དྲག་འདི་གི་ཁྲོད་ནས་དེ་སྔོན་ཌོ་ནལ་ཊམ་ཕུ་གིས་ད་ཁོ་རང་གི་མཐུན་ཕྱོགས་རྒྱལ་ཁབ་གཙོ་བོ་བྱས་པའི་གི་རྒྱལ་ཁབ་ཚོ་ལ་ད་ཕི་ནང་ལ་ཀྱི་ཁོ་རང་ཚོ་དམག་མི་གི་ད་མཚོ་གྲུ་དེ་འདྲས་གཏོང་དགོས་པ་ལ་རེ་སྐུལ་ཟེར་ན་མི་འདུག་གང་ལྟར་དེ་འདྲས་ཀྱི་ཁོ་གིས་བཤད་ཡོད་པའི་གི་གནས་ཚུལ་རེད། ཡིན་པ་ཡིན་ནའི་ད་དེ་རིང་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན་ཁོ་གི་མཐུན་ཕྱོགས་རྒྱལ་ཁབ་ཨ་མི་རི་ཀ་གི་མཐུན་ཕྱོགས་རྒྱལ་ཁབ་ཕལ་ཆེ་བ་གི་ད་དེ་ལ་དམིགས་བསལ་གྱི་ངོས་ལེན་བྱས་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཚོ་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་3་པའི་གི་ཚེས་པ་16་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཨ་ནི་ད་ཁོང་ཚོ་གསུམ་བར་ལ་དམག་འཁྲུག་བྱུང་ནས་ཉི་མ་17་པ་དེ་དེ་འདྲ་འགྲོ་ནི་ལས་རེད། དེ་ཡིན་ཙང་མ་ད་དེ་འདྲ་ཁྲོད་ནས་ད་ལྟ་ཁོང་ཚོ་གསུམ་གི་དམག་འཁྲུག་དེ་འདྲ་ཡིན་ན། ཕན་ཚུན་ལ་དྲག་རྒོལ་དང་གཏོར་རྒོལ་གཏོང་རེས་བྱས་བསྡད་པའི་གི་གནས་ཚུལ་རེད་མ་གཏོགས་པའི་གི་དམག་འཁྲུག་ཞི་འཇགས་འགྲོ་བའི་གི་ད་དམིགས་བསལ་གྱི་ཅིག་རྣམ་པ་དཔེ་འདྲ་ཆགས་ཡོད་ན་ཅིག་གྲོས་མོལ་བྱེད་ཡ་འདྲ་ད་དེ་འདྲ་གི་གང་ཡང་ཅིག་མེད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙང་མ་ད་དེ་འདྲ་གི་དམག་འཁྲུག་ཁྲོད་ནས་ད་གཙོ་བོ་དེ་རྒྱ་གླེང་སློང་བྱེད་ས་དེ། ཨ་ནི་ད་འཛམ་གླིང་སྤྱི་ཡོངས་ལ་ཧ་ཅང་གལ་ཆེན་ཆགས་པའི་གི་འཛམ་གླིང་གི་ཆུ་ལམ་ཧོར་མུ་ཛི་ལབ་ཡ་འདི་དང་འབྲེལ་བའི་ཐོག་ནས་རེད་ནི་ལས་རེད། དེ་ཡིན་ཙང་མ་ད་དེ་ཨ་ནི་ཅིག་བདེ་འཇགས་དང་རང་དབང་ད་གང་ལྟར་དེ་འདྲ་ཅིག་ཡོང་ཡག་གི་ཆེད་དུ། ཨ་ནི་ཌོ་ནལ་ཊམ་ཕུ་གིས་དེ་སྔོན་ཁོ་རང་ཚོ་གི་མཐུན་ཕྱོགས་རྒྱལ་ཁབ་གཙོ་བོ་བྱས་པའི་གི་རྒྱལ་ཁབ་ཚོ་ལ་ཨ་ནི་ཅིག་ཁོ་རང་ཚོ་གི་དམག་གི་མཚོ་གྲུ་དེ་ཚོ་ཕི་ནང་ལ་ད་ཅི་ཟེར་གི་རེད། དམག་འཁྲུག་འདི་གི་ཁྲོད་ནས་ཉེན་སྲུང་བྱེད་རྒྱུ་དང་གང་ལྟར་དེ་འདྲ་གི་ཆེད་དུ་གཏོང་དགོས་ཚུལ། ཁོ་རང་གི་རེ་སྐུལ་ཟེར་ན་མི་འདུག་སྐུལ་མ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་གཏོང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་དེ་རེད། དེ་རྒྱུ་མཚན་གཙོ་བོ་འདྲ་དེ་ཡིན་ན་ད་ཨི་རན་གྱིས་ཕ་ནས་གི་ཧོར་མུ་ཛི་ལབ་ཡ་དེ་ཨ་ནི་ཅིག་བཀག་སྡོམ་བྱས་པ། ད་ཁོ་རང་ཚོ་གི་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ད་ཨ་མི་རི་ཀ་དང་ཨ་མི་རི་ཀ་གི་ཨ་མི་རི་ཀ་ལ་རོགས་པ་བྱེད་མཁན་གྱི་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་གི་ད་གྲུ་གཟིངས་དེ་ཚོ་མི་གཏོང་ཡ་རེད་མ་གཏོགས་གཞན་པ་དེ་ཚོ་ཁོང་ཚོ་གིས་བཏང་གི་ཡོད་ཟེར་ནས་དེ་འདྲས་བཤད་གི་འདུག་བ། ཨ་ནི་དཔེ་ཡག་ཤོས་འདྲ་ཅིག་དེ་ཡིན་ན། རྒྱ་གར་གི་དམིགས་བསལ་གྱི་དེ་འདྲ་གི་གྲུ་གཟིངས་ཐེངས་ཕལ་ཆེར་གཉིས་ཡིན་ན་གསུམ་ཡིན་ན་དེ་འདྲ་ཅིག་བཏང་བའི་གི་གནས་ཚུལ་ཐོན་བསྡད་གི་འདུག་དེ་འདྲ་ཅིག་རེད། དེ་ཡིན་ཙང་པ་ད་ཕ་ནས་གི་ཨ་ནི་ཆུ་ལམ་དེ་བདེ་འཇགས་སྲུང་སྐྱོབ་བྱེད་དགོས་ཡོད་ན། ཨ་ནི་ཌོ་ནལ་ཊམ་ཕུ་གིས་ངེས་པར་དུ་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་གི་དེ་ནང་ལོགས་ལ་མཉམ་ཞུགས་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ཁོ་རང་ཚོ་གི་དམག་གི་མཚོ་གྲུ་དེ་ཚོ་ཕ་ནང་བཏང་དགོས་ཀྱི་ཟེར་གྱི་རེད་བ། དེ་འདྲ་བཤད་ཡོད་རེད། དེ་ཡིན་ཙང་པ་ད་ཁོ་གིས་དེ་འདྲ་བཤད་ཡོང་དུས་ཨ་ནི་དེ་མ་ཐག་ད་ཁོ་རང་ཚོ་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་གི་དམིགས་བསལ་གྱི་ལན་རྒྱག་ཡོད་པ། ལྷག་པར་དུ་ཡུ་རོབ་མཐུན་ཚོགས་དེ་ཚོ་ཨ་ནི་སྦེལ་ཇམ་གི་གྲོང་ཁྱེར་བྷྲུ་སེལ་སི་ལབ་ཡ་དེ་ནང་ལ་ཛ་དྲག་གི་ཚོགས་འདུ་བསྐོངས་ནས་དེ་རིང་གནད་དོན་དེ་དང་འབྲེལ་བའི་ཐོག་ནས་གླེང་སློང་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་གི་ཁྲོད་ནས་ད་ལྟ་བལྟས་པ་ཡིན་ན་ཨ་ནི་མཐུན་ཕྱོགས་རྒྱལ་ཁབ་ད་ཕལ་ཆེ་བ་གི་ཟེར་ན་མི་འགྲིག་གི་མེད་བསྡད་པའི་གི་ཨ་ནི་ཅིག་ཌོ་ནལ་ཊམ་ཕུ་གི་རེ་སྐུལ་ཟེར་ན་མི་འདུག་གང་ལྟར་ཁོ་གི་གྲོས་འཆར་བཏོན་པ་འདི་ལ་ཨ་ནི་ཅིག་ཁོ་རང་ཚོ་གི་ཁས་ལེན་བྱས་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་ག་རེ་བྱས་ནི་རེད་ཟེར་དུས་ཙམ་པ། ཛ་དྲག་ད་ཕ་ནས་གི་ཆུ་ལམ་དེ་ལ་ཉེན་ཁ་འཕྲད་ཡོང་དུས་དེའི་གི་རང་བཞིན་གྱི་འཛམ་བུ་གླིང་གི་སྤྱི་ཡོངས་ཀྱི་ཨ་ནི་ཚོང་འབྲེལ་ལྷག་པར་དུ་ནུས་ཤུགས་དང་འབྲེལ་བའི་ཐོག་ནས་ཨ་ནི་བརྡབ་གསིག་ཆེན་པོ་ཅིག་རང་བཞིན་གྱི་ཕོག་ཡོང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས་རྒྱལ་ཁབ་མང་པོ་གི་ཡིན་ན་ཁོ་རང་ཚོ་གི་ཟུར་ཉར་བྱས་པའི་གི་སྣུམ་དང་ཨ་ནི་རླངས་གཟུགས་དེ་ཚོ་གི་རིགས་བཏང་དགོས་ཁེལ་བའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་འདུག་བ། དེ་ཡིན་ཙང་པ་ད་དེ་ཚོ་ཧ་ཅང་གི་ཉག་ཕྲ་བོ་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙང་པ་ད་དེ་གི་ཁྲོད་ནས་དཔེ་འདྲ་ཆ་བཞག་ན་འཇར་མ་ནི་གི་ངོས་ནས་གནད་དོན་འདི་དང་འབྲེལ་བའི་གི་ག་རེ་བཤད་འདུག་ཟེར་དུས་ཙམ་པ་ད་ཕ་ནས་ཨ་ནི་ཅིག་ད་གྲུ་གཟིངས་དེ་ཚོ་བདེ་འཇགས་ཀྱི་ཐོག་ནས་ཕར་འགྲོ་རྒྱུ་ཡག་པོ་ཅིག་ཡོང་ཐབས་ལ་གཙོ་བོ་དེ་ཅི་ཟེར་གི་རེད་གོ་ཅིག་གྲོས་མོལ་བྱེད་རྒྱུ། གཞུང་འབྲེལ་གྱི་མི་སྣ་བརྒྱུད་ནས་ཕར་ཚུར་སྐད་ཆ་བཤད་ནས་ཨ་ནི་ཅིག་སེལ་ཐབས་ཅིག་རེད། དེ་མ་གཏོགས་པའི་གི་ཨ་ནི་ཅིག་ཕི་ནང་ལས་འཇར་མ་ནི་གི་དམག་མི་དེ་ཚོ་བཏང་ནས་དམག་མི་གི་འཛུལ་ཞུགས་བྱེད་ཀྱི་ཟེར་ཡ་ཞོར་བ་དེ་འདྲ་རྩ་བ་ཉིད་ནས་བྱེད་རྒྱུ་མེད་ཟེར་དེ་འདྲ་བཤད་པ་མ་ཟད་པའི་གི་ཁོ་རང་ཚོ་བཤད་རྒྱུ་དེ་ད་རེས་ཀྱི་ཨི་རན་གྱི་དམག་འཁྲུག་འདི་འདྲ་ཡིན་ན་ཨ་ནི་ཅིག་མཐུན་ཕྱོགས་རྒྱལ་ཁབ་ཁོ་རང་ཚོ་དང་གང་ཡང་ཅིག་འབྲེལ་བ་མེད་པ། ལྷག་པར་དུ་ཨ་ནི་བྱང་ཆིངས་སྒྲིག་འཛུགས་དང་དེ་བས་ཀྱང་ཨ་ནི་ཅིག་འབྲེལ་བ་གང་ཡང་མེད་པ་མ་ཟད་བྱང་ཆིངས་སྒྲིག་འཛུགས་ཀྱི་དམག་འཁྲུག་ཅིག་རྩ་བ་ཉིད་ནས་མ་ཡིན་ཚུལ་ཟེར་ནས་དེ་འདྲ་སྐད་ཆ་བཤད་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་པ་དེའི་ཐོག་ནས་གོ་རྒྱུ་དེ་དམག་འཁྲུག་དེ་འདྲ་ཡིན་ན་ཨ་མི་རི་ཀ་དང་ད་ཨི་ཟི་རལ་གཉིས་ཀའི་ཨ་ནི་ཅིག་ལྷོ་ཕྱོགས་ཀྱི་རེད་མ་གཏོགས་ཁོ་རང་ཚོ་འབྲེལ་བ་མེད་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་པའི་གི་ཐོག་ནས་འདི་ནང་ལོགས་དམག་ཤུགས་དམག་ཅི་ཟེར་གི་རེད་ཅིག་འཛུལ་ཞུགས་བྱེད་དགོས་རྒྱུ་དེ་དགོས་པ་ངེས་ཅན་མི་འདུག་ཟེར་ཡ་ཞོར་བ་གང་ལྟར་དེ་འདྲ་གི་བཤད་ཡོད་པའི་གི་གནས་ཚུལ་འདུག་དེ་བཞིན་གི་ཨི་ཊ་ལི་གི་ཡིན་ན་ཨ་ནི་ཅིག་དམིགས་བསལ་གི་འདི་འདྲ་གི་ད་ལྟ་ཚུལ་ཅིག་ཡོད་རེད་བ། ཕི་ནང་ལས་ད་ཅིག་དམག་མི་གི་མཚོ་གྲུ་དེ་ཚོ་གཏོང་དགོས་ཡ་དེ་ལ་ཨ་ནི་ཁོ་རང་ཚོ་མོས་མཐུན་མེད་ འགྱོ་ཆོག་མེད་ཟེར་བརྗོད་པ་གང་དང་དེ་འདྲ་ཅིག་བཤད་བསྡད་པ་ཆགས་བསྡད་ཤག་དེ་བཞིན་གྱི་དབྱིན་ཇི་རྒྱལ་ཁབ་ཀྱི་ཡིན་ན་དབྱིན་ཇི་རྒྱལ་ཁབ་ཀྱི་ངོས་ནས་ཨ་ནི་ཅིག་ཕ་ནི་གི་དཀའ་ངལ་འདི་སེལ་ཐབས་ལ་ཨ་ནི་ཁོ་རང་ཚོ་ད་ལྟ་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་མཉམ་དུ་ལས་ཆི་ཟེར་གི་རེད་ཕར་ཚུར་ལས་ཀ་བྱེད་བཞིན་པ་ཡིན། ཡིན་པ་ཡིན་ནའི་ཨ་ནི་ཕ་ནི་ད་དམག་འཁྲུག་འདི་རིགས་དང་འབྲེལ་བའི་ཐོག་ནས་དམག་འཁྲུག་རྒྱ་སྐྱེད་འགྲོ་བཞིན་པ་འདི་གི་ནང་ལོགས་ལ་ཨ་ནི་ཅིག་དབྱིན་ཇི་རྒྱལ་ཁབ་དེ་བྲོས་འགྲོ་ཡ་ཟེར་ཡ་ཞུ་བ་རྡོག་རྡོག་བཤད་པ་ཡིན་ན་དམག་ཁོང་ལ་དམག་འཁྲུག་ནང་ལ་འཛུལ་ཞུགས་བྱེད་ཀྱི་ཟེར་ཡ་དེ་འདྲ་རྩ་བ་ཉིད་ནས་བཤད་ཀྱི་མིན་ཟེར་ཡ་གི་དེ་འདྲའི་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་འདུག་དེ་དང་མཉམ་དུ་ལ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་ད་ཕྱི་འབྲེལ་སྲིད་ཇུས་ཀྱི་གཙོ་འཛིན་ཀ་ཇ་ཀ་ལ་སི་ལོ་ཡ་མོ་རང་གི་ལབ་པ་ཡིན་ན་ཨ་ནི་ཅིག་ད་གཙོ་བོ་ཕ་ནི་གི་དཀའ་ངལ་རེ་སེལ་རྒྱུ་དེ་ཨ་ནི་ཅིག་སྐད་ཆ་བཤད་རྒྱུ་འདི་དེ་སྔ་བར་དུ་ཁོང་ཚོ་བཤད་རེད། ད་རུང་ཡིན་ན་འདི་གི་ཐོག་ནས་ལམ་ཁ་ཡག་ཤོས་ཅིག་མཐོང་གི་ནི་མ་གཏོགས་པའི་གི་ཨ་ནི་ཅིག་དམག་མི་གི་གྲུ་གཟིངས་ཕར་གཏོང་ནས་ཨ་ནི་ཅིག་དམག་འཁྲུག་འདི་རིགས་ཀྱི་ཁྲོད་ནས་དམག་ཞུགས་རྒྱུ་དེ་ཨ་ནི་ཅིག་དགེ་མཚན་ཆེན་པོ་མ་མཐོང་ཟེར་ཡ་ཞུ་བ་གང་དང་དེ་རིགས་ཀྱི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་དང་མཉམ་དུ་ལ་གཞན་པ་ཉི་ཧོང་གི་ངོས་ནས་ག་རེ་བཤད་འདུག་ཟེར་ཙམ་པ་ཉི་ཧོང་གི་སྲིད་བློན་ཐ་ག་ཅི་ལོ་ཡ་དེ་གི་གྲོས་ཚོགས་ནང་སྐད་ཆ་བཤད་བཏང་བ་ཡིན་ན་ཨ་ནི་ད་ལྟའི་གི་དུས་སྐབས་འདི་ལ་ཨ་ནི་ཅིག་ཉི་ཧོང་གི་ངོས་ནས་དམག་གི་གྲུ་གཟིངས་དེ་འདྲ་ཕ་ནི་གི་མངའ་ཁུལ་ལ་ནུབ་ཨེ་ཤེ་ཡ་གི་མངའ་ཁུལ་ལ་གཏོང་ཡག་གི་འཆར་གཞི་གང་ཡང་མེད་ཟེར་ཡག་གི་དེ་འདྲ་གི་གནས་ཚུལ་ཐོན་འདུག་ཡིན་པ་ཡིན་ནའི་མ་འོངས་པ་ལ་ཨ་ནི་ཅིག་དགོས་པ་བྱུང་བ་ཡིན་ན་གཏོང་སྲིད་པའི་གི་དེ་འདྲ་གི་བརྡ་གཏོང་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད། ཡིན་པ་ཡིན་ནའི་ད་ལྟའི་གི་སྐབས་ལ་ཨ་ནི་ཅིག་ཉི་ཧོང་གིས་ཁས་ལེན་མེད་པ་ཟེར་གི་རེད་པ། དེ་འདྲ་ཅིག་འདུག་དེ་བཞིན་གི་ཨོ་སི་ཁྲུ་ལི་ཡ་ལ་ཆ་མཚོན་པ་ཡིན་ན་ཨ་ནི་ཅིག་ཁོ་རང་ཚོ་གི་ཡིན་ན་ཨ་ནི་ཅིག་ཕ་ནི་གི་མངའ་ཁུལ་ནང་ལོགས་ལ་ཁོ་རང་ཚོ་གི་དམག་གི་མཚོ་གྲུ་དེ་འདྲ་གཏོང་ནས་དམག་འདི་ནང་ལ་མཉམ་ཞུགས་བྱེད་རྒྱུ་ཟེར་ཡ་ཞུ་བ་གང་དང་དེ་འདྲ་རྩ་བ་ཉིད་ནས་བཤད་ཡི་མིན་པའི་གི་གང་དང་དེ་འདྲ་གི་ལན་བརྡ་འབྱོར་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙམ་པ་སྤྱི་ཡོངས་ནས་ལྟ་འོང་དུས་ད་ལྟ་འདི་ཚོ་དཔེ་ཙམ་རེད། ཨ་ནི་ཅིག་ཡུ་རོབ་ནང་ལོགས་ལ་ཡིན་ན་ད་གཙོ་བོ་དེ་ཨ་མི་རི་ཀ་གི་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་རེད། ནང་ལ་དེ་ན་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ནང་ལོགས་ཡིན་ན་ཨ་ནི་བྱང་ཆིངས་སྒྲིག་འཛུགས་ཀྱི་ཚོགས་མི་ཕལ་ཆེ་བ་ཡོད་རེད་ཟེར་ན་མི་འགྲིག་གི་མེད་དེ་བའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་ཁོང་ཚོ་ཕལ་ཆེ་བ་གི་ཡིན་ན་ཨ་ནི་ཅིག་ད་རེས་ཀྱི་ཌོ་ནལ་ཊམ་ཕ་གི་རེ་སྐུལ་ཞུས་པ་འདི་ལ་ཁས་ལེན་བྱས་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕ་གིས་ལན་འདེབས་ཆེ་ཤོས་དེ་ཟེར་ཙམ་པ་ཨ་ནི་ད་རེས་ཁོ་རང་ཚོ་གི་འདི་འདྲས་ད་ཡུ་རོབ་མཐུན་ཚོགས་རྒྱལ་ཁབ་གཙོ་བོ་བྱས་པའི་གི་རྒྱལ་ཁབ་དེ་ཚོ་གི་ངོས་ལེན་མི་བྱེད་རྒྱུ། དེ་ཡི་གི་དང་འབྲེལ་བའི་ཐོག་ནས་ཁོ་རང་གི་བཤད་རྒྱུ་དེ་ཨ་ནི་ཁོ་རང་ཚོ་གི་ཨ་མི་རི་ཀ་ལ་ལྷག་བསམ་རྣམ་དག་གི་ཅིག་ཆི་ཟེར་གི་རེད་གོ་ཅིག་ད་ཅིག་འབྲེལ་བ་བྱེད་རྒྱུ་ཟེར་ན་རེད། ཡང་ན་ཁོ་རང་ཚོ་བར་གི་ཅིག་ད་ཕན་ཚུན་གྱི་ཁེ་ཕན་གྱི་ཆེད་དུ་ལྷག་བསམ་རྣམ་དག་གི་ལས་ཀ་ལས་རྒྱུ་ཟེར་ཡོད་རེད་པ། དེ་འདྲ་ཅིག་མ་ཡིན་པ། ད་དེ་སྔོན་ཕན་ཆད་ལ་ཡིན་ན་ཨ་མི་རི་ཀ་གི་ཁོ་རང་ཚོ་གི་བདེ་འཇགས་སྲུང་སྐྱོབ་དང་འབྲེལ་བའི་གི་ཧ་ཅང་གི་ཕན་ཐོགས་ཆེན་པོ་བྱས་ཡོད་པ་ཡིན་ན་ཀྱང་ད་དེ་འདྲ་གི་སྐབས་མཚམས་ལ་ཁོ་རང་ཚོ་གི་ཨ་ནི་ཅིག་འདི་འདྲའི་ངོས་ལེན་མ་བྱས་བཞག་དོན། རྡོག་རྡོག་ལ་ཆེད་དོན་རེད་ཟེར་ན་ལྷག་བསམ་རྩ་བ་ཉིད་ནས་མེད་པའི་གི་རྣམ་པ་ཅིག་ཡིན་ཚུལ། ལྷག་བསམ་གི་འདང་གི་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་ཁོ་གི་སྐད་ཆ་བཤད་ཡོད་པ་དང་མཉམ་དུ་ད་ད་རུང་ཁོ་གི་སྐད་ཆ་བཤད་རྒྱུ་དེ་བྱང་ཆིངས་སྒྲིག་འཛུགས་ངོས་ནས་ཨ་ནི་ཅིག་ད་རེས་ཁོ་རང་གི་ད་རེ་སྐུལ་ཟེར་ན་མི་འདུག་སྐུལ་མ་གཏོང་བ་འདི་ལ་རྒྱབ་སྐྱོར་མ་བྱས་པ་ཡིན་ན་འབྱུང་འགྱུར་ལ་ཨ་ནི་བྱང་ཆིངས་སྒྲིག་འཛུགས་ལ་ཧ་ཅང་གི་ངན་པའི་གི་མཇུག་འབྲས་དེ་འདྲ་ཡོང་གི་རེད་ཟེར་ཡ་ཅིག་ཡོད་རེད་པ། གང་ལྟར་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙང་པ་ད་དེའི་གི་ཐོག་ནས་ཕྱོགས་གཅིག་ནས་བཤད་པ་ཡིན་ན་ཨ་ནི་ཅིག་རེ་སྐུལ་རྣམ་པ་ཅིག་ཕྱོགས་གཞན་ཞིག་ནས་བཤད་པ་ཡིན་ན་ཨ་ནི་སྡིགས་ར་གི་རྣམ་པ་ཞིག་ཚོགས་དང་འདྲ་ཅིག་རང་བཞིན་གྱི་ཆགས་ཡོད་པའི་གི་ཐོག་ནས་དེ་འདྲ་གི་ཁྲོད་ནས་ད་ལྟ་ཨ་ནི་ཅིག་མཐུན་ཕྱོགས་རྒྱལ་ཁབ་བར་ཚོ་ལ་ཡིན་ན་ལྷག་པར་དུ་ཨ་མི་རི་ཀ་དང་གཞན་པ་དེ་ཚོ་ཡིན་ན་ཨ་ནི་ཅིག་འགལ་ཟླ་ཇེ་ཆེར་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་འདུག་དེ་ཡིན་དུས་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་སོང་ན་ང་ཚོ་མཉམ་དུ་ད་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།